ཨོཾ། ན་མོ་གུ་རུ། གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེ་ཡི་སྤྱོད་པ་རྣམ་པར་དག་པའི་རྒྱན་ཅན་བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་ཡང་གཏེར་ཟད་མི་ཤེས་པ་སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་བ། ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པ་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་པར་མཛད་དུ་གསོལ་ལོ། རྡོ་རྗེ་འཆང་དབང་ཏེ་ལོ་ནཱ་རོ་ཞབས། མར་མི་དྭགས་སོགས་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་མཆོག་གསུམ་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་པ་སེལ་བར་བྱིན་གྱིས་རློབས། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་དོན་དུ་བདེ་བ། རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་སེམས་བསྐྱེད་བཟང་པོས་གསལ་བཏབ་སྟེ་གསན་པར་ཞུ། ཁ་ས་ནང་པའི་ཆོས་སྐུལ་ཚོགས་པའི་སྡེ་ཁག་ཚང་མའི་ནང་ཐུགས་ཁག་ན་མ་མཛད་མཁན་ནི་མཁན་པོ་དགེ་བའི་བཤེས་གཉེན་ལྷན་རྒྱས་གཙོས་པའི་གསན་མཁན་ཆོས་གྲོགས་སྐྱ་སེར་ཚང་མ་ལ་འཇུ་ལེ་ཞུ་ཅེས་དང་། མདང་ན་གཙོ་བོ་ང་དང་མཉམ་མེད་སྒམ་པོ་པའི་གསུང་བ་མཛད་མཁན་ནི་དྭགས་པོ་ཆོས་བཞིའི་སྐོར་ལ་མ་བཤད་དེ་སང་སྔན་ལ། དེ་ནི་མཛད་པ་པོ་ཆེ་བའི་ཡོན་ཏན་གསུང་མཁན་ནང་བཞིན་ནི་སྒམ་པོ་པའི་དེ་ནི་མཛད་རྣམ་ནང་རགས་ཏེ། དེ་ནི་ང་དང་རྒྱ་མཚོའི་ཆུ་ཐིགས་ཙོགས་མདོར་བསྡུས་ཤིག་ཞུ་ཅེས་སུ་ནོག་སྐྱོད་པ་སང་མདང་སྔན་ལ་ང་དང་ཉུང་ངུ་ཅིག་ཞུས་ཏེ་ཡོད་མཁན་ནང་འབྲེལ་ཏེ་དེ་རིང་ཡང་ངའི་ཁ་ནས་རྣམ་ཐར་ཉུང་ངུ་ཅིག་ཞུ་ཅེས་ཡིན། སོང་པ་ས་ནས་ད་ང་དང་མདང་མཉམ་མེད་སྒམ་པོ་པ་མགོ་མ་ང་དང་མི་སྐྱེར་བསྟེན་ནས་ཚུལ་ལ། དེ་ནས་ཁོང་མ་ནས་ག་ཟུག་རིག་གནས་ཚང་མ་མཁས་པ་ཡོད་པིན། དེ་ནང་ནའང་སྨན་ལ་མ་མཁས་པ་ཡོད་པིན། གསང་སྔགས་སི་དེ་ནས་གསུང་ཆོས་ཀུན་ལ་མཁས་པ་བཞུགས་ཏེ་ཡོད་པིན། སྐྱོད་པ་ས་ནས་ཁོང་ངི་སྨན་ནི་འགྲོ་དོན་སྐྱང་ཡོད་པའི་གནས་སྐབས་ལ། དེ་ནས་ག་ཟུག་ཁོང་འཇིག་རྟེན་ནི་མིའི་ཚུལ་ནང་བཞིན་བཅོས་ཏེ། དེ་ནས་ཁོང་ངི་མནའ་མ་ནས་ན་མཛད་དེ། དེ་ནས་ཁོང་ང་ཕྲུ་གུ་གཉིས་སུ་འབྱོར་ཏེ་ཡོད་པིན། དེ་ནས་བར་རི་ག་ག་ཟུག་ང་དང་སྐབས་ཤིག་ག་བཀྲ་མ་ཤིས་པའི་བྱས་ཏེ་ཕྲུ་གུ་གཉིས་ཀའང་གྲོངས། རང་མནའ་མའང་གྲོངས་པ་སང་བདེན་པའི་ད་ང་དང་ཡི་འཁོར་བའི་ནང་ང་ཡོད་མཁན་ནི་སྡུག་བསྔལ་ཚང་མ་མེད་མཁན་ཆ་ཅེས་ལ། དེ་ང་དང་ཡི་འཁོར་བ་ནས་ཐར་ཅེས་སི་ཐབས་ལམ་གའོ་ང་དང་ཆོས་སི་ཚིར་ཀའོ་ནས་ཁ་ནས་མ་ནས་ཐབས་མ་ནས་མེད་པ་མཁྱེན་ཏེ་ནང་། དེ་ནས་ཁོང་གའོ་ང་དང་ད་གྲྭ་བ་བླ་མ་བཅོ་བ་མཛད་དེ། དེ་ནས་མཁན་པོ་ནང་སློབ་དཔོན་ཚང་མའི་སྐུ་མདུན་ན་ག་ཟུག་ང་དང་དགེ་ཚུལ་སློང་གི་སྡོམ་པ་ཞུ་བ་མཛད་དེ་ནོག་ཁ་ར་ལེ། དེ་ནས་དེ་མ་ཚད་པའི་ད་ང་དང་གསང་སྔགས་སི་ཆོས་སི་འགྲོ་འདུལ་བའི་ཆོས་སི་འགྲོ་དེ་ཚང་མ་མ་མང་པོ་ཞིག་ག་ཐོས་བསམ་མཛད་དེ། མགོ་མ་ང་དང་ཐོས་པ་མཛད་དེ་ཁ་ནས་བསམ་པ་མཛད་དེ་ཁ་ནས་སྒོམ་པའི་ཉམས་སུ་བླང་ངིན་བླང་ངིན་ཅིག་ནང་། དེ་ནས་ཁོང་ག་ཟུག་ང་དང་ད་འདོད་ཆགས་ཞེ་སྡང་གཏི་མུག་དེ་ཚང་མ་དེ་ནས་མ་ནས་ཉུང་ངུ་ཅོ་ཅིག་ནང་མཉམ་པོ་མཉམ་པོ་ད་ཏིང་ངེ་འཛིན་མ་རྒྱལ་ལ་ནང་མཉམ་པོ་ཉམས་ལེན་ན་ཚིར་ཀའོ་ན་ཁ་ཁྱོང་ཉན་མཁན་ཅིག་གྱུར་ཏེ་ཡོད་པའི་ནང་ལས། སྐྱོད་པ་སང་ནི་དེ་ནས་ཁོང་ངི་མནལ་ལམ་མི་ནང་ང་མདོ་གསེར་འོད་དམ་པའི་ནང་གསུངས་ཏེ་ཡོད་མཁན་ཙོགས་དེ་ནས་ག་ཟུག་ང་དང་ས་བཅུ་ཐོབ་མཁན་ནི་སང་སྔན་ལ་དེ་ནས་ལྟས་ཟེར་ཏེ་རྟགས་མཚན་མ་མ་མང་པོ་ཞིག་ཡོད་དེ་ཀྱག་དེ་ག་ཟུག་ཞིག་རྟགས་མཚན་མ་ཞིག་ཡོང་དེ་ན་གསུང་མཁན་ནང་བཞིན་ཅིག་ཁོང་ང་མནལ་ལམ་མ་མཇལ་ལད་ཀྱག་ཧ་ལ་ལེ། སྐྱོད་པ་སང་ད་དེ་ཟུག་གི་མནལ་ལམ་གཟིགས་ཟིན་ཅིག་ནང་ཆོས་སྒྲུབ་པ་ཉམས་ལེན་མཛད་དེ་བཞུགས་ཏེ་ཡོད་པའི་གནས་སྐབས་སུ་ནང་ཞག་ཞིག་ཁེ་དེ་ན་ཁོང་ནམ་ཟླ་བོ་དཔྱིད་ཀའི་དུས་ཤིག་ག་ཡིན་ཀྱག་དེ་བའི་དུས་ལ་དེ་ནས་ཁོང་སྐུ་མཚམས་ནས་ཙ་པིག་ཞིག་གྲོལ་ཏེ་ནང་དག་ས་སྐུ་མཚམས་ནས་བཞུགས་སའི་ཕི་ལོག་ཚང་མ་ང་དང་གྱང་ར་བསྐོར་ཏེ་དེ་ནོག་པ། དེ་གྱང་རའི་ལྷོ་ཕྱོགས་སི་ཁ་ཁོང་ད་ཙ་པིག་ཞིག་ང་དང་སྐོར་གཡེང་ང་སྐྱོད་ད་མཛད་ཀྱག་འོ་ད་དེ་དེ་ནས་སྐྱོད་ད་མཛད་དེ་གནས་སྐབས་ཟེར་ན་དེ་ན་ལོ་ག་ཟུག་ཁོང་སྐུ་མཚམས་མ་བཞུགས་སའི་དེ་ཡུལ་བའི་ནང་ང་དེ་ནས་པད་ང་དང་མི་ཚང་མ་ཟ་རྒྱུ་མེད་མཁན་འཐུང་རྒྱུ་མེད་མཁན་གོན་རྒྱུ་མེད་མཁན་དེ་ཟུག་གི་པད་མ་ནས་ང་དང་མུ་གེ་མ་ཆེན་མོ་ཞིག་ཡོངས་ཏེ་ནང་མི་མང་ཚང་མ་དཀའ་ངལ་བར་དོ་མ་མང་པོ་ཞིག་འཕྲད་དེ་ཡོད་མཁན་ག་ཁ་ལ། གསུངས་པ་ས་ནས་དེ་ནི་ཁོང་དག་ས་གུ་ཡངས་སྐྱོད་དེ་ཡོད་སའི་ཁ་ནས་དེ་ནི་མི་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་མེད་མཁན་ནི་མི་སྤྲང་པོ་མང་སང་འུ་ཐུག་ངལ་བ་ཅན་གསུམ་ཐུག་ཀྱག་ཞུ་ནོག། ད་དེ་ངལ་བ་ཅན་གསུམ་ཁའི་ནང་ནས་གཅིག་གཅིག་པས་ཅི་ཞུས་ཀྱག་ཞུ་ན། ང་དང་རང་ཚང་ཀ་མ་མི་བསོད་ནམས་ཆུང་ཅན་ཅིག་ཡིན་ཀྱག། དེ་རིང་ང་དང་ཚོད་མ་བགོ་ཤེས་དང་ཟན་མཉམ་པོ་ཟ་ཅེས་ཅན་ནི་དེ་རིང་ང་དང་ལོ་མའི་ཚོད་མ་ཁ་ཟུག་ང་དང་སྐོར་རེ་གང་ཙོགས་ཤིག་ཟ་རྒྱུ་ཡོད་ནའང་འགྲིག་ཅེས་རག་པ་ཟེར་ཁ་ནས་ད་ཟ་རྒྱུ་མེད་དེ་འཇིག་ནའང་ཟ་རྒྱུ་ཡོད་པས་ན་ཧ་ལ་བསམ་ཁ་ནས་ཚེར་ཁ་ན་མཉམ་པོ་དེ་ཟུག་སྤེ་ར་བཏང་ཀྱག་ཅིག་ཅིག། ཡང་ཅི་གཅིག་པས་ཅི་ཟེར་ར་ཀྱག་ཟེར་ན། ཁྱེད་རང་དེ་ཙོགས་སེ་ང་ཡོད་པས་ན་བསམ་ཁ་ནས་སྤེ་ར་ཞིག་བཏང་སྟེ། དེ་ནས་ང་དང་ཀ་ནས་ཡོང་ང་ནོག། དེ་ཟུག་ཡོང་ང་མ་ནོག། ཁ་ཟུག་ང་དང་ཟེར་ཏེ་ཟེར་ཁ་ནས་དེ་ནས་ཁོང་ཁྱེར་ཏེ་ན་ཧ་ལམ་ད་མཁས་པ་ཞིག་ལོ་ཙཱ་བ་ཙོགས་ཤིག་ཡིན་ཅེ་འདུག། དེ་ནས་ཁོང་ཙོགས་ཤིག་དགོས་ས་ནོག། གལ་ཏེ་དེ་ཙོགས་ཤིག་ཁོང་ཙོགས་ཤིག་དགོས་ན་མེད་ནས་ང་དང་ཨི་ཙོགས་སུ་ཟ་རྒྱུ་ཡོད་པས་ན་ཟེར་ཁ་ནས་སྤེ་ར་བཏང་སྟེ་ཀ་ནས་འགྲིག་གི་འགྲིག་ག་མ་ནོག་ཟེར་ཏེ་གཅིག་གཅིག་དེ་སྤེ་ར་བོ་བཤད་མཁན་ཀྱག། དེ་ནས་ཡང་ཅི་ཅི་ཟེར་ཀྱག། འོ་ད་ང་དང་རྩེ་ལྡེ་ཟེར་མཁན་པོ་ལ་ཧ་ལས་ཤེས་ཤིག་ཅི་ཡོད། ཁོང་འཇིག་རྟེན་ཁ་ནས་ཤི་དགོས་འདུག། སོང་པ་སང་ང་དང་བདེན་པའི་སེམས་མི་ནང་ནས་བསམ་པ་རིག་སྐྱེས་ཏེ་གལ་ཏེ་ཁའི་ཁ་ནས་སྤེ་ར་ཞིག་འཕེན་དགོས་ཟེར་ན། དེ་ནི་མི་ལ་རས་པ་ཙོགས་ཤིག་ཡོང་དགོས་ས་ནོག། ཅི་ཡ་ཞུ་ན་མི་ལ་རས་པ་གཟུགས་པོ་དེ་ནི་ང་དང་གོན་དགོས་ཤེས་ནི་ཁོང་ང་མི་རུག། དེ་ནི་འཚོ་བ་འདོན་སྟངས་དཀའ་ངལ་ནི་ཁོང་ང་འཕྲད་ད་མི་རུག། ཁོང་ང་མཁའ་འགྲོ་མ་ཚང་མས་འཚོ་བ་འདོན་སྟངས་མ་ནི་ཧ་ལས་ཤེས་སི་རྒྱས་པ་ཕུལ་འདུག། དེ་ནས་ཀ་ནས་ཀ་རུ་ང་དང་ས་ན་གཅིག་ནས་གཅིག་ག་ཆ་དགོས་ན་ནི་གནམ་ནས་འཕུར་ཏེ་ཆ་ཉན་འདུག། མ་ཚད་པའི་ཨི་འཇིག་རྟེན་ནི་ཁ་ང་དང་སྐྱེས་ཏེ་ཤི་ཁ་ནས་འཇིགས་པ་སྡུག་བསྔལ་མ་མང་པོ་ཡོད་དེ་ནོག་པ། དེ་ནས་ཁོང་ང་མི་རུག་ཁ་ལ། སོང་པ་སང་ང་དང་དེ་ནས་མི་ལ་རས་པའི་སྐུ་མདུན་ན་དེ་ནས་ང་དང་སོང་སྟེ་ནང་འཇིག་རྟེན་འདིའི་ཁ་དགོས་ཤེས་ཅན་ནི་རིགས་ཟ་རྒྱུ་འཐུང་རྒྱུ་དེ་ང་དང་དེ་ན་གནས་སྐབས་གནས་སྐབས་དགོས་ཤེས་ཅན་ནི་རིགས་ཚང་མ་གཙོ་བོ་མ་ནས་མིན་པ་དེ་བསམ་བློ་བོ་ང་དང་འཕངས་ཏེ་ནང་ཁོང་ཙོགས་ཤིག་བྱུང་ན་དེ་ང་དང་མ་ཐད་པོ་དགའ་མོ་ཆ་དགོས་ཤེས་ཅན་ཅིག་ཡིན་ནོག་ཟེར་ཏེ་ད་ཅིག་ཅིག་དེ་བོ་བཤད་ད་མཛད་ཀྱག། སོང་པ་ས་ནས་དེ་བོ་བཤད་དེ་བཤད་དེ་ཅིག་ན་ཨོ་དེ་མི་ཚང་ག་གྱ་ད་ན་པ་ང་དང་སྙིང་ཤུགས་རིང་མོ་ཕིན་ཅིག་ནང་མིག་ནས་དེ་ནི་མ་ནས་ཧ་ལས་ཤེས་སི་མཆི་མ་མ་མང་པོ་བིང་ཅིག་ནང་ཡོད་པ་སང་དེ་བོ་དེ་ནི་ག་ཟུག་སྒམ་པོ་པ་གཟིགས་ཏེ། འོ་དེ་ནི་སྒམ་པོ་པའི་སྙན་ལམ་མ་འོ་རྗེ་བཙུན་མི་ལ་རས་པ་ཟེར་ཁ་ནས་ད་མཚན་པོ་གོ་མ་རང་དེ་བའི་ཁ་ནས་གསན་ན་མཛད་ཀྱག་ཧ་ལ་ལས། གསན་པ་སང་དེ་ན་མ་ལ་སྒམ་པོ་པའི་དེ་ནི་མ་ནི་རང་དབང་མ་ནི་མེད་པ་དད་པ་ཧ་ལས་ཤེས་སི་མ་ནི་ཤུགས་ཆེན་མོ་སྐྱེས་ཏེ་ནང་། དེ་ནས་ང་དང་ཡང་པད་ཉི་མ་ཕེད་ཅིག་ཚག་པ་ཞིག་ཁོང་མ་ནི་དེ་ན་དད་པ་ཤུགས་ཆེན་མོ་སོང་མཁན་པའི་ནང་རགས་ཏེ་དྲན་པ་མ་ནི་ཐོ་རེ་སོང་ཀྱག་ཞུ་ནོག་ད། དེ་ནས་ཧ་ལམ་ཅིག་ནས་ད་དྲན་པ་གསོ་ན་མཉམ་པོ། དེ་ནས་སྒམ་པོ་པའི་སྤྱན་ནས་སྤྱན་ཆབ་མ་མང་པོ་བིངས་ཏེ། འོ་རྗེ་བཙུན་མི་ལ་རས་པ་ཀ་རུ་བཞུགས་སུ་དེ་བཞུགས་སུ་ཡོད་པའི་ས་ཕྱོགས། བཞུགས་སུ་ཡོད་པའི་ས་ན་སེ་ཁ། ལྟས་ཏེ་ནང་དེ་ནས་པད་མ་ནས་ཕྱག་མང་པོ་འཚལ་ལེན་གྱི་ནང་། རྗེ་བཙུན་རིན་པོ་ཆེ་ཁྱེད་དེ་ན་འོ་ཉེ་རང་ང་ཡ་ཐུགས་རྗེ་གཟིགས་ག་མཛད་ཟེར་ཏེ་ཉེ་རང་ང་ཡ་བྱིན་རླབས་སལ་ལ་མཛད་དེ་གསོལ་བ་སྨོན་ལམ་མ་མང་པོ་བཏབ་པ་མཛད་ཀྱག་ཞུ་ནོག་ད། འོ་དེ་སྒམ་པོ་པས་དེ་ནི་ག་ཟུག་གསོལ་བ་སྨོན་ལམ་བཏབ་ཅིག་དང་རྗེ་བཙུན་མི་ལ་རས་པ་བཞུགས་སུ་ཡོད་མཁན་ནི་ས་ན་སེ་ཁ་ཕྱག་ཕུལ་ཙ་ན། དེ་ནི་ང་དང་རྗེ་བཙུན་དེ་ནི་ཀའོ་ཁྱེད་དེ་ན་དག་ས་བྲག་དམར་པོ་ཐོའི་སྐྱིད་ཕུག་ཉི་མ་རྫོང་ཟེར་ས་ནས། དེ་ནས་ཁོང་ངི་ག་ཟུག་ང་དང་ཆོས་བསྟན་ས་རས་ཆུང་རྡོ་རྗེ་གྲགས་པ། ཞི་བ་འོད། སེ་པན་རས་པ། འབྲི་སྒོམ་རས་པ། ངང་བཙུན་སྟོན་པ་ཟེར་ཙོགས་སེ་དེ་ནས་སློབ་མ་མ་མང་པོ་ཞིག་ག་དེ་ནས་ག་ཟུག་ང་དང་ད་གསུང་ཆོས་སལ་ལེན་ཅིག་ནང་བཞུགས་ཏེ་ཡོད་མཁན་ཀྱག། སོང་པ་ས་ནས་དེ་ནས་ཁོང་ང་དེའི་དུས་ལ་ད་བུ་ཚ་ནང་བུ་མོ་མ་མང་པོ་ཞིག་ཡོད་པ་སང་ཁོང་ཚང་མས་དེ་ནས་པད་མ་ནས་མཐའ་བསྐོར་ཏེ། དེ་ནས་ག་ཟུག་ང་དང་རྗེ་བཙུན་མི་ལ་རས་པ་ མགུར་དབྱངས་ཐད་ནས་ཅིག་ནང་དེ་ནི་ག་ཟུག་ང་དང་ད་སློང་མོ་ཡི་ཚུལ་ལ་ཡོད་ཀྱག་ཁ་ཅིག་ནི་མ་ནི་དེ་ཚུ་ག་བཞུགས་སུ་དེ་ནི་སྤྱི་ཚུལ་ནི་ད་གསུང་ཆོས་མ་མང་པོ་ས་ལེན་ཅིག་ནང་བཞུགས་སུ་ཡོད་མཁན་ཀྱག་ཧ་ལ་ལེ། དེ་ནི་མ་ཚད་པའི་ད་དེ་གསུང་ཆོས་ཞུ་མཁན་ཀུན་ནི་རྗེ་བཙུན་ལ་དེ་བོ་ཞུས་ཀྱག་ཨོ་རྗེ་བཙུན་མི་ལ་རས་པ་ཉེ་རང་ད་བདེན་པའི་རང་སྐུ་ན་བགྲེས་པོ་དགུང་ལོ་མཐོན་པོ་སྐྱོད་དེ་འདུག་གལ་ཏེ་སྐད་ཉེ་རང་ཞིང་ཁམས་གཞན་ཅིག་ག་ཕེབས་བཏང་ངན་དོན་དག་པོ་ཉེ་རང་ཧུན་མེད་ལ་སྐུ་གཤེགས་ཆ་ན། དེ་ནི་ང་ཅག་ཙོགས་སེ་ཨི་དག་ས་ཉེ་རང་སློབ་མ་གྱུར་ཏེ་ཡོད་མཁན་ང་ཅག་མ་མང་པོ་ཡོད་རུང་ང་ཅག་ཚང་མས་སེམས་སེ་ནང་ཡོད་མཁན་ནི་ག་ཟུག་ང་དང་དཀའ་ངལ་བར་དོ་དེ་ན་གཙོ་བོ་ཁྱེད་དེ་ན་འཇིགས་སྣང་། ཡ་དེ་མ་ཚད་པའི་ང་ཅག་ཡོད་མཁན་ནི་རྣམ་རྟོག་ང་ཅག་དགོས་ཤེས་ཅན་ནི་ཆོས་པོ་ཚང་མ་སུས་སལ་ལ་ནོག་ཟེར་ཏེ་ད། ད་གསུངས་པ་ས་ནི་མི་ལ་རས་པ་ཉེ་རང་ངི་སྐུ་ཡི་སྐུ་ཚབ་གསུང་ངི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་པའི་ཙོགས་ལ་དེ་ནི་ང་ཅག་ཉེ་རང་ནང་ཙོགས་ཤིག་ང་ཅག་ད་རུང་མ་ནི་དགོས་འདོམས་ཆེན་མོ་རག་དེ་ནི་དེ་བོ་དེ་ནི་ཉེ་རང་ཀ་ནི་མེད་ད་ཐུགས་རྗེ་གཟིགས་ག་མཛད་ཟེར་ཏེ་ཞུས་ཀྱག་ཧ་ལ་ལེ། གསུངས་པ་སང་། དེ་ནི་ཉེ་རང་རང་ཡོད་མཁན་ནི་དག་ས་གདམས་ངག་མ་མང་པོ་ཡོད་དོ་ནོག་དེ་ཚང་མ་དེ་ནི་ཉེ་རང་སྲས་ཅིག་ཅིག་ཡ་ཀ་ནི་མེད་ད་ཉེ་རང་སློབ་མ་ཅིག་ག་སལ་ལ་མཛད་དེ་ང་ཅག་ཚང་མའི་ཕི་ཡ་ད་ཁོང་ང་གཅིག་ནང་གཅིག་ག་བརྒྱུད་དེ་གདམས་ངག་ཚང་མ་སལ་ཏེ་ག་ཟུག་ང་ཅག་ཕན་ཐོགས་ཤེས་ཅིག་ཉེ་རང་དེ་ཟུག་ཀ་ནི་མེད་ད་མཛད་ཟེར་ཏེ་ཞུས་ཀྱག་གལ་ཏེ་སྐད་ཉེ་རང་དེ་བོ་ཞིག་མ་མཛད་ན། དེ་ནི་ང་ཅག་ཚང་མས་དེ་ནི་ང་དང་ད་གཅིག་ནང་གཅིག་གི་བརྒྱུད་པ་འཛིན་མཁན་ང་ཅག་ཚང་མ་ཡ་ཏོ་ཅོ་མཁན་ང་ཅག་ཚང་མ་དབང་ནང་གདམས་ངག་ཆོས་ཉམས་ལེན་ནི་ཚིར་ཀ་བསླབ་པ་མཛད་མཁན་མ་ནི་མེད་མཁན་ཅིག་སོང་དང་ཆ་ཚང་མ་འཇིགས་སྣང་ཆེན་མོ་འདུག་ཟེར་ཏེ་རྗེ་བཙུན་ལ་ཞུས་པ་སང་། འོ་རྗེ་བཙུན་ནི་དེ་ནི་དེ་བོ་གསུངས་ཀྱག་ཀ་བོ་ཁྱེད་དེ་ན་ང་ཁྱེད་དེ་ན་མཛད་པ་ནང་འཕྲིན་ལས་མ་རྒྱ་ཆེན་མོའི་ཚུལ་ལ་སྤེལ་ཐུབ་ཅེས་ཅན་ནི་སློབ་མ་ཞིག་ཡོད། ད་ག་རུ་ཡོད་ཞུ་ན་དག་སའི་དུས་ལ་དེ་རིང་ངས་ཁོང་ག་རུ་བཞུགས་ཏེ་འདུག་མི་རུག་ལྟས་ཏེ་ནང་ཐོ་རེ་སྔ་ཏོག་ཚང་མ་སྔ་ཏོག་ཚག་པའི་ངས་རྒྱུས་ཤོར་ཏེ་བོ་རིན་སོང་པ་སང་ཁྱེད་ཅག་དེ་ནི་དེ་ཙོགས་སེ་ཚེར་ཀ་མ་ནི་མ་ཅོ་ཐོ་རེ་སྔ་ཏོག་ང་ཡོད་ཚེ་ཀ་ཡོང་ཟེར་ཏེ་གསུངས་ཀྱག་ཧ་ལ་ལེ། ད་ཐོ་རེ་སྔ་ཏོག་ཙོགས་པོ་དེ་ནི་ང་དང་རས་ཆུང་པ་ནང་ད་དེ་རིང་ང་དང་བུ་མོ་མ་མང་པོ་ཞིག་ཡོད་དེ་ནོག་པ་ལེ། ཁོང་སློབ་མ་འོ་དེ་ཚང་མ་དེ་ནི་རྗེ་བཙུན་མི་ལ་རས་ཡོད་ཚེ་ཀ་དེ་ནི་ང་དང་མཇལ་ལ་སྐྱོད་དེ་བཀའ་འདྲི་ཞུས་ཀྱག་ད་ཉེ་རང་མདང་ག་ཟུག་ཞིག་གི་སྐྱོད་ག་རེ་ད་སུ་ཡིན་ནོག་ཟེར་ཏེ་བཀའ་འདྲི་ཞུས་པ་སང་། དེ་ནི་རྗེ་བཙུན་ནི་ངའི་བསྟན་པ་འཛིན་མཁན་ནི་སྐྱེས་བུ། ཀ་བོ་ཁྱེད་དེ་ན་ངའི་ལ་ཡོད་མཁན་ནི་གདམས་ངག་ཚང་མ་དེ་ནི་ད་བུམ་པ་གཅིག་གི་ནང་ནས་ཡོད་མཁན་ནི་བདུད་རྩི་བོ་བུམ་པ་གཅིག་གི་ནང་ཁུ་བ་མ་ནི་ལུད་བཅུག་སྟེ་བླུག་མཁན་ཙོགས་ལ་སངས་རྒྱས་སི་བསྟན་པ་དེ་ནི་མ་ནི་ཕྱོགས་ཚང་མ་སྤེལ་ཐུབ་ཅེས་ཅན་ནི་དེ་ནི་དེ་ནང་ན་ཁྱེད་དེ་ན་ག་ཟུག་ང་དང་ཆོས་འདུལ་བའི་ནང་རབ་ཏུ་བྱུང་མཁན་ནི་ཡང་ན་གྲྭ་པ་བླ་མ་བཅོས་ཏེ་ཡོད་མཁན་ནི་དགེ་སློང་ཅིག་ཡོད། དེ་ནས་ཁོང་གི་མཚན་ལ་ལྷ་རྗེ་ཟེར་མཁན་ནི་མཚན་ཅན་ནི་དགེ་སློང་ཅིག་བཞུགས་ཏེ་ཡོད། འོ་ད་དེ་དགེ་སློང་པོ་མགྱོགས་པ་ན་མགྱོགས་པ་ང་དང་ཡོད་ཚད་ཀ་མཇལ་ཐུབ་པ་ནོག་སླེབས་པ་ནོག་ཟེར་ཏེ་ཞུས་ཀྱག་ཧ་ལ་ལེ། དེ་ནས་འོ་ད་ཙོགས་པ་སླེབས་མཁན་པོ་མདང་ངའི་རྨི་ལམ་མི་ནང་མཐོང་གསུངས་པ་ས་ནི་ཁོང་ཕྱག་ག་ཤེལ་དཀར་རི་དེ་ནི་ག་ཟུག་ང་དང་བུམ་པ་སྟོང་པ་ཞིག་བསྣམས་ཏེ་ནང་ཡོང་འདུག་དེ་ནི་ངེད་ལ་ཡོད་མཁན་ནི་དངུལ་དཀར་རི་བུམ་པ་བའི་ནང་ཡོད་མཁན་ནི་བདུད་རྩི་བོ་མ་ནི་མ་མང་པོ་ཞིག་གང་སྟེ་ཡོད་མཁན་པོ་འདུག་དེ་བོ་ཁོང་ཡི་དེ་ནི་བུམ་པ་ཤེལ་དཀར་པོའི་བུམ་པ་སྟོང་པ་བའི་ནང་བླུགས་ཏེ་ནང་དེ་ནི་ཁོང་མ་ནི་ཐད་པོ་ནང་མཉམ་པོ་ད་ང་དང་ད་ཨོ་དེ་ཙོགས་ང་དང་རྨི་ལམ་རྟགས་མཚན་མ་མང་པོ་ཞིག་རྨིས་སོང་པ་སང་ནི་དེ་བས་བྱས་ཏེ་སངས་རྒྱས་སི་བསྟན་པ་ཉི་མའི་འོད་དེ་དཀྱིལ་འཁོར་ཙོགས་སེམས་ཅན་མ་མང་པོ་ཞིག་ག་ག་ཟུག་ང་དང་ཕན་ཐོགས་ཅེས་སི་ཕི་ཡ་སེམས་ཅན་ནི་འགྲོ་དོན་མ་རྒྱས་པ་བཅོ་ཐུབ་ཅེན་འདུག་གསུངས་ས་ན་དེ་ནི་ཁོང་པ་ཐུགས་ཐད་པོ་ནང་མཉམ་པོ་པ་སྒོ་དེ་འཇིག་ན་བཞུགས་སྐྱག་ཧ་ལ་ལེ། ངའི་བསྟན་པ་བོ་ཁྱེད་དེ་ན་བདེན་པའི་ང་དང་རྒྱུན་མ་ནས་མ་ཆད་པ་གཅིག་གི་སང་གཅིག་དེ་ནས་ཚ་ལགས་པ་ན་མཉམ་པོ་འཇིག་རྟེན་ནི་ཁ་སྤེལ་ཐུབ་ཅེས་ཅན་གྱི་རྟགས་རྟེན་འབྲེལ་མ་བཟང་པོ་འདུག་དགོངས་སོ། དེ་ནས་མ་ནས་ཐུགས་ཐད་པོ་ན་མཉམ་པོ་བཞེས་ཏེ་འཇིག་ན་བཞུགས་པ་ཙ་ཐད་ཀྱག་ད་སྐྱོད་པ་སང་དེ་ནས་ སྒམ་པོ་པའི་ད་ཐུགས་དགོངས་ནང་ཅི་ཡོང་ཀྱག་ཞུ་ན། ང་མི་ཚེ་སྐྱེ་བ་འདི་ནས་ཁ་ད་རྗེ་བཙུན་ནང་མ་ནས། དེ་ནས་ནམ་ཞིག་མི་མཇལ། དེ་ལྟའི་ཚགས་པ། དེ་ནས་ང་དང་ངའི་མ་ནས་དད་པ་མ་ཤུགས་ཆེན་མོ་ན་མཉམ་པོ་རྗེ་བཙུན་ལ་གསོལ་བ་སྨོན་ལམ་བཏབ་པ། དེ་ནས་གལ་ཏེ་འཇིག་རྟེན་འདི་ནས་ཁ་མཇལ་ཅེས་མ་ཆ་ན། དེ་ནས་སྐྱེ་བ་ཕྱི་མ་ནས་ཕྱི་མ་ཞིག་ག་རྗེ་བཙུན་ག་རུ་བཞུགས་ཏེ་ཡོད་ནའང་དེ་བས་དེ་ནས་བཞུགས་སེ་ཡོད་སའི་ཁ། དེ་ནས་རྗེ་བཙུན་ནི་ཐུགས་རྒྱུད་ལ་ཡོད་མཁན་ནི་ཐུགས་སྨོན་ཚང་མ་ནང་ངའི་སེམས་སི་ན་ཡོད་མཁན་ནི་གསོལ་བ་སྨོན་ལམ་ངའི་འདོད་པ་ཅི་ཞིག་ཡོད་ནའང་དེ་གཉིས་ཀ་མ་ནས་ཁྱད་མ་ནས་ཕེ་མི་ཉན་ཅེས་ཙོགས་ཤིག་ཡང་འདྲེས་ཏེ། འོ་ད་དེ་ནས་མ་ནས་ང་ག་ནས་ག་རུ་རྗེ་བཙུན་བཞུགས་ཏེ་ཡོད་ནའང་དེ་ཡོད་ཚད་ཁ་ངའང་སྐྱེ་ཤིག་གེ་ཟེར་ཏེ་སྨོན་ལམ་མ་མང་པོ་བཏབ་ཡིན་གྱི་ན་ཡོད་ད་ཀྱག། སོང་པ་སང་ཚེ་འདི་ནས་ཁ་ཚེ་ཕྱི་མ་དེ་ན་ཚོ་བར་དོ་འོ་དེ་གསུམ་ཀ་ག་རུ་ཡོད་ནའང་དེ་ནས་ང་དང་རྗེ་བཙུན་མིན་པ་ཡང་ཅིག་ག་ང་གསོལ་བ་བཏབ་ས་ཞིག་མེད། སོང་པ་སང་རྗེ་བཙུན་རིན་པོ་ཆེ་ཉེ་རང་ང་ངས་གསོལ་བ་བཏབ་པས་ཟེར་ཏེ་དེ་ཟུག་གི་དེ་ནས་མ་ནས་གསོལ་བ་སྨོན་ལམ་མ་མང་པོ་ཞིག་བཏབ་ཡིན་གྱི་ནའང་བཞུགས་སྟེ་ཡོད་མཁན་ཀྱག་ད། དེ་ནས་དེ་ཟུག་བ་གསོལ་བ་སྨོན་ལམ་བཏབ་ཡིན་བཏབ་ཡིན་གྱི་ནའང་། དེ་ནས་བྱ་ཡུལ་བ་ཟེར་མཁན་པོ་ཁོང་ལ་ཡ་ཏོ་བ་ཁྲིད་དེ་སྟོད་ཕྱོགས་ཀ་ད་ཕེབས་པ་མཛད་མཁན་གྱི་ཁ་ལ་ལས། དེ་ནས་ལམ་བར་ར། དེ་ནས་མ་ནས་ད། དག་ས་སྒམ་པོ་པ་མ་ནས་ཧ་ལས་ཤ་ཟེར་ད་དཀའ་ངལ་མ་མང་པོ་ཞིག་འཕྲད་ད་མཛད་ཀྱག། ད་ནམ་ཅིག་སླེབས་པ་ནོག་པ་ང་དང་ཨི་ཟུག་ནགས་བར་དོ་མ་མང་པོ་ན་མཉམ་པོ་འོ་ད་མི་ལ་རས་པ་ཡོད་ཚད་ཁ་ང་དང་མཇལ་ལ་ཆེན་གྱི་ན་ཡོད་དོ་ནོག། སོང་པ་ས་ན་ནམ་མཇལ་ཆེ་ཆ་ནོག་ཟེར་ཏེ་པད་མ་ནས་ནགས་བར་དོ་ཆེན་མོ་ན་མཉམ་པོ་མཉམ་པོ་ད་རུང་དེ་བས་ཁ་ནོན་མ་དེ་ནས་ཁ་ཟུག་སྒམ་པོ་པ་དེ་ནས་པད་སྙུང་གཞི་མ་ཤུགས་ཆེན་མོ་ཞིག་ཡང་ན་ང་དང་ཟུར་མོ་ཆེན་མོ་ཞིག་ཡོང་སྐྱ་ཞིག་རོ་ལེ། དེ་ནས་ད་རུང་ཡིན་ནའང་ག་ཟུག་རྗེ་བཙུན་མི་ལ་རས་པ་སེམས་པ་མ་ནས་མ་ཡེངས་པ་འོ་ད་གསོལ་བ་སྨོན་ལམ་མ་མང་པོ་བཏབ་ཡིན་གྱི་ན་ཡོད་པ་སང་། དེ་བའི་དུས་ལ་དེ་ནས་རྗེ་བཙུན་ནི་ད་རྗེ་བཙུན་ན་འཁོར་མང་པོ་སོང་པ་སང་ཁ་ཅིག་ཚོང་པ་ཡིན་མཁན་ཚོང་པ་ཆེན་པོ་དེ་ནས་རྗེ་བཙུན་ནི་སྦྱིན་བདག་ཡོད་མཁན་ན་ཡོད་དེ་ནོག། འོ་ད་དེ་ནས་གཅིག་གཅིག་གི་མཚན་ལ་མཛེས་སེ་ཞུ་ཡོད་མཁན་ཧ་ལ་ལ་དེ་ཙོགས་སེ་དེ་ནས་ང་དང་ད་སྦྱིན་བདག་ཆེན་མོ་ཚང་མ་ལ་གསུང་ཆོས་སྤེལ་ཡིན་ཡོད་པའི་གནས་སྐབས་ལ་རྗེ་བཙུན་མ་ནས་གསུང་ཆོས་སལ་ཡིན་སལ་ཡིན་ཅེ་ན་ཧ་ཧ་ཟེར་ཏེ་དེ་ནས་མ་ནས་ང་དང་གད་མོ་དགོད་བཅོས་ནས་ད་ཡང་ན་མང་པོ་ཞིག་བཞད་ད་མཛད་ཀྱག། དེ་བཞད་པ་སང་དེ་ནས་དེ་གསུང་ཆོས་ཞུ་མཁན་ནི་ཚོང་པ་ནས་བཀའ་འདྲི་ཞུས་ཀྱག་ད། འོ་ཉེ་རང་མ་ནས་དེ་རིང་ཧུན་མེད་ཅིག་གི་ཙམ་མ་ནས་ཐད་པོ་ཞིག་གི་ཚུལ་ལ་བཞད་ད་མཛད་འདུག་པ་དེ་བའི་རྒྱུ་མཚན་ཅི་ཞིག་ཡིན་ཟེར་ཏེ་ཞུས་པ་སང་། ངས་དེ་ནས་ཕྲུ་གུ་ཙོགས་སེ་ཁྱེད་དེ་ན་ཁོང་སློབ་མ་ཞིག་ཡོད་པིན། ཁོང་ཁྱེད་དེ་ན་དག་ས་དབུས་ཕྱོགས་ནས་ཡོད་དེ་ནོག། དེ་ནས་དེ་རིང་ཁོང་ང་ཡོད་ཚད་ཁ་དེ་ནས་པད་ན་ཡོང་གྱི་ན་ཡོད་པའི་བར་ལམ་ན་དཀའ་ངལ་མ་མང་པོ་ཞིག་འཕྲད་དེ་ཟུར་མོ་ཡོང་ཡོང་གྱི་ན་སོང་པ་སང་ཁོང་ད་མ་ནས་ངལ་ཏེ་ན་དེ་ནས་ངལ་བཏང་ས་དེ་ནས་ང་དང་འདུག་སའི་ཕ་བོང་ཙོགས་སེ་དེ་ཟུག་ཞིག་ཁ་དེ་ནས་ཁོང་འདུག་སྟེ་འདུག། ཁོང་མ་ནགས་བར་དོ་མ་མང་པོ་ཞིག་མཐོང་འདུག། སོང་པ་སང་། ད་རུང་ཡིན་ནའང་ཁོང་ང་དད་པ་ཤུགས་ཆེན་མོ་ན་མཉམ་པོ། དེ་ནས་ཀ་ཟུག་ཁྱེད་དེ་ན་མིག་ནས་མིག་ཆུ་མ་མང་པོ་བིང་ཡིན་ཅིག་ནང་། དེ་ནས་དེ་ངལ་གསོ་ས་བའི་ཁ་ནས་འདུག་སེ་འདུག། སོང་པ་ས་ནས་ང་ཁོ་ཨ་པད་སྙིང་རྗེ་ཞིག་སྐྱེས་ཏེ་ནང་། དེ་ནས་ངའི་རྩ་བའི་ཞིག་གི་ཏིང་ངེ་འཛིན་ནས་ཡང་ན་ངའི་ཀ་བོ་ཁྱེད་དེ་ན་ད་སྒོམ་མི་ཉམས་ལེན་རྩ་བའི་ཞིག་བཅོས་ཏེ་ནང་ཁོ་ཨ་ངའི་བྱིན་རླབས་བཅོས་པིན། དེ་བས་བྱས་ས་དེ་ནི་ང་མ་ཐད་པོ་ཞིག་ཡང་ཚོར། དེ་ན་ཡིན་མཁན་པའི་བྱས་ས་ང་མགོ་དེ་ཡིན་ཟེར་ཏེ་ད་རྗེ་བཙུན་ཁོང་རང་ཡིན་ན་ཡང་སྤྱན་ནས་སྤྱན་ཆབ་མ་ནས་བིང་ཡིན་ཅིག་ནང་ཧ་ལ་ལས་ཤུམ་སིན་ཅིག་ནང་། འོ་ད་དེ་ནི་དེ་ཟུག་གསུང་བ་མཛད་ཀྱག་ལན་པོ་ལ། སོང་པ་ས་ནས་དེ་ནི་ཡ་ད་དེ་བོ་ཁྱེད་དང་ཚོང་པ་ཚང་མ་ལ་རྒྱུས་གསུང་ཀྱག་ད་རེས་ཀ་བོ་ཁྱེད་དེ་ན་རྗེ་བཙུན་མི་ལ་རས་པའི་གདམས་ངག་ནན་ན་མཛད་མཁན་པོ་དེ་ནི་ག་ཟུག་དྭགས་པོའི་མཚན་ཅན་ཅིག་ཡོད་ཟེར་ཏེ་ཞུ་ར། དེ་ནས་ལྷ་རྗེའི་མཚན་ཟེར་ཏེ་ཧ་ལ་ལས་ལྷ་རྗེ་ཞུ་ན་སྨན་མཛད་མཁན་ནི་མི་ཡིན་ནོག་པ། སྨན་ནི་ཕྱག་ལས་མཛད་མཁན་སོང་པ་ས་ན་སྨན་པའི་མིང་ཅན་ནས་དེ་ནས་ཁོང་མཉམ་མེད་སྒམ་པོ་པ་ཟེར་མཁན་པོ་དེ་ནས་ཉེ་རང་རྗེ་བཙུན་མི་ལ་རས་པའི་ཉེ་རང་སྐུ་མདུན་ལ་ཁོང་ནམ་ཕེབས་ཐུབ་བ་ནོག་ཟེར་ཏེ་ཞུས་པ་སང་། འོ་ད་ཐོ་རེ་ཚག་པ་དེ་ནས་ཁོང་ངའི་མདུན་ལ་སླེབས་པ་ནོག་ཟེར་ཏེ་རྗེ་བཙུན་ནི་དེ་ལན་པོ་གསུང་བ་མཛད་ཀྱག། འོ་དེ་སྐོར་པ་སང་། ད་ དེ་ཚགས་པ་ཞིག་དེ་ནི་ཁ་ཟུག་ད་སྒམ་པོ་པ་མི་ལ་རས་པ་མགོ་མ་དེ་ནི་མཇལ་མཇལ་ཚགས་པ་ཅང་ཨི་ཙམ་དཀའ་ངལ་ནག་བར་དོ་མ་མང་པོ་ཕྲད་དེ་ཅིག་ནང་སྙུང་ཟུག་ཤུགས་ཆེན་མོ་དེ་ཟུག་སྐྱོ་དེ་ཅིག་ན་ཡང་མི་ལ་རས་པ་ལ་དེ་ནི་དད་པ་སེམས་མ་ནས་མ་ནས་འགྱུར་བྱ་མ་ནས་མེད་པ་དེ་ཟུག་ཞིག་གི་ཐོག་ནས་དེ་ནི་ཁ་ཟུག་གསོལ་བ་སྨོན་ལམ་བཏབ་ཡིན་ཅིག་ནང་བླ་མ་རིན་པོ་ཆེ་མཇལ་ལ་དཀའ་ངལ་བར་དོ་ཆེན་མོ་ཞིག་ན་མཉམ་པོ་སྐྱོ་དེ་ཡོད་དེ་ནོག་འོ་ད་དེ་ནི་དེ་རིང་གི་འཆད་ཁྲིད་པོ་དེ་ཙམ་ཞིག་གསན་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།